ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོའི་བོད་ཟླ་9པ་དབྱུ་གུ་ཟླ་བའི་ཚེས་པ་13དང་། ཕྱི་ལོ་2025ལོའི་ཟླ་བ་11པའི་ཚེས་3རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་ལ། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཟུར་པ་རྣམས་དང་མཇལ་འཕྲད་གནང་བའི་སྐོར་དང་། སྐུ་ཡི་གོ་སྟོན་དང་བསྟུན། རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ཁྱད་མཁས་མི་སྣའི་ཆེད་དོན་བགྲོ་གླེང་ཐོག་ལ། དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཕེབས་ཞུགས་གནང་བའི་སྐོར། དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་མན་སྤར་ཕན་བདེ་གླིང་དུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ལས་འཆར་ཐོག་ལ་རྒྱབ་སྐྱོར་གནང་མཁན་འཕྲུལ་རིག་ཆེད་ལས་མི་སྣ་སོགས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ནས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་དང་ལྷན་དུ་མཇལ་འཕྲད་གནང་བའི་སྐོར། ལ་དྭགས་བསོད་ནམས་གླིང་མི་མང་ནས་སྐབས་དྲུག་པའི་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ཚོགས་མི་རྣམ་པར་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་ཚོགས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སིར་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཟུར་པ་རྣམས་དང་མཇལ་འཕྲད་གནང་འདུག་དེ་ཡང་ཁ་ཉིན་སྤྱི་ཟླ་10པའི་ཚེས་31ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཐོག་མ་སྐུ་ཞབས་གྷེ་གྷོ་རི་ཀྲེག་མཆོག་གིས་གཙོས་པའི་ལྕམ་སྐུ་པའུ་ལ་ཌོ་བྷི་རི་ཡན་སི་ཀི་མཆོག་དང་ལྕམ་སྐུ་མ་རི་ཡ་ཨོ་ཏེ་རོ་མཆོག་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་བཅས་ཨ་རིའི་གཞུང་འཛིན་རིམ་པའི་བོད་དོན་དམིགས་བསལ་འབྲེལ་མཐུད་པ་རྣམས་དང་མཇལ་འཕྲད་གནང་ཡོད་པ་དང་། འདི་ནི་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཟུར་པ་རྣམས་དང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་བར་དམིགས་བསལ་མཇལ་འཛོམས་བྱུང་བ་ཐེངས་དང་པོ་དེ་ཆགས་ཡོད་པ་རེད། མཇལ་མོལ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱིས་གཙོས་པའི་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དང་ལས་བྱེད་པ་ཁག་ཅིག་ལྷན་ཞུགས་གནང་འདུག་གཞི་རྩའི་ཕྱི་ལོ་2002ལོའི་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་དགོངས་དོན་ཨ་རིའི་ཕྱི་སྲིད་ལས་ཁུངས་ཁྱབ་ཁོངས་བསྐོ་འཛུགས་གནང་བའི་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་འདི་བཞིན་བོད་དོན་ཐོག་ལ་གནད་འགག་ཆེན་པོ་ཡིན་པ་དང་། ལས་གནས་འདིའི་བརྒྱུད་ནས་ཨ་རིའི་གཞུང་གིས་བོད་མིའི་བདེ་དོན་དང་གཞི་རྩའི་ཐོབ་ཐང་ལ་རྒྱབ་སྐྱོར་གནང་གི་ཡོད་པ་རེད། ཁ་ཉིན་ཕྱི་ཚེས་1རེས་གཟའ་སྤེན་པའི་ཉིན་ལ་ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་བསྟི་གནས་ཁང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན། རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ཁྱད་མཁས་མི་སྣའི་ཆེད་དོན་བགྲོ་གླེང་ཞིག་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་དུ་གོ་སྒྲིག་གནང་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་ལ་ཆེ་བསྟོད་སྐུ་མགྲོན་དུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་དང་། དམིགས་བསལ་སྐུ་མགྲོན་དུ་བཀའ་ཟུར་ཐུབ་བསྟན་ལུང་རིགས་མཆོག་གཞན་ཡང་སྐུ་མགྲོན་དུ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་དང་། རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། སྐུ་ཡི་གསུང་འབུམ་ཞུ་སྒྲིག་པ་འབུམ་རམས་པ་དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ངེས་སྟོན་པ་བཀའ་ཟུར་བློ་བཟང་སྙན་གྲགས་མཆོག་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས། ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྤྱི་ཁྱབ་འགན་འཛིན་ཐུབ་བསྟན་ཚེ་རིང་ལགས། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས། ས་རཱ་མཐོ་སློབ་ཀྱི་སློབ་དཔོན་འབུམ་རམས་པ་བསོད་ནམས་རྒྱལ་མཚན་ལགས་དང་སློབ་དཔོན་འབུམ་རམས་པ་གཙང་ཕྲུག་སྟོབས་ལགས། ལྷ་སྤྱི་ཚོགས་ཞབས་ཞུ་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ངག་དབང་རབ་རྒྱས་ལགས་དང་། ཚོགས་པའི་འགན་འཛིན་བསོད་ནམས་དཔལ་ལྡན་ལགས། དེ་བཞིན་དགོན་སྡེ་ཁག་གི་སྐུ་ཚབ་སོགས་ཕེབས་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་གསབ་ཏུ་མེད་པའི་རྒྱལ་བའི་བཀའ་དྲིན་སྐོར་དང་འབྲེལ། མགོན་པོ་གང་ཉིད་མཆོག་ནས་བོད་དོན་བདེན་མཐའ་གསལ་ཐབས་དང་། བོད་མིའི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ། དེ་བཞིན་ཆ་ལག་ཡོངས་སུ་ཚང་བའི་བོད་མིའི་དམངས་གཙོའི་སྒྲིག་འཛུགས་གསར་འཛུགས་དང་། རྒྱལ་སྤྱིའི་སྟེང་བོད་དོན་རྒྱབ་སྐྱོར་གྱི་གནས་བབ་སོགས་རླབས་ཆེན་གྱི་མཛད་འཕྲིན་སྐོར་ལ་གསུངས་པ་དང་སྦྲགས། བཙན་བྱོལ་དུ་ཡོད་པའི་བོད་མི་མི་རེ་ངོ་རེ་ནས་རྒྱལ་བའི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས། བོད་མི་ནང་ཁུལ་སྔར་ལྷག་འཆམ་མཐུན་དང་རང་ཚུགས་མ་ཤོར་བར་གནས་ཐུབ་རྒྱུ་ནི་བཀའ་དྲིན་རྗེས་དྲན་ཡིན་པ་གསུངས་ཡོད་པ་རེད། ཨ་ནི་ང་རང་ཚོ་བཙན་བྱོལ་ནང་ལ་རང་དབང་ལུང་པ་ལ་ཡོད་མཁན་བོད་པ་དེ་གས་དེ་གས་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་བོད་ནང་གི་མི་མང་དེ་གས་དེ་སེམས་ལ་བཅངས་པའི་ཐོག་ནས། ད་ལྟ་བར་དུ་བཀའ་དྲིན་རྗེས་དྲན་ཁ་ནས་བཤད་པ་ནང་བཞིན་ཅིག་གི་ཁ་ཞེ་གཉིས་མེད་ཀྱི་དེ་ཚོ་ཐོག་ལ་ཨ་ནི་ང་ཚོ་ཅིག་གི་རང་ཚུགས་མ་ཤོར། གཞན་སེམས་མ་དཀྲུག་ཟེར་ནས་མཁན་པོ་འཇིགས་མེད་ཕུན་ཚོགས་གསུངས་པ་ནང་བཞིན་བྱས་ནས་ང་ཚང་མ་དེ་འདྲ་ཅིག་གནང་ཐུབ་པ་ཡིན་ན་ཨ་ནི་ང་ཚོ་གི་རྒྱལ་བ་རིན་པོ་ཆེ་ལ་ནས་བཀའ་དྲིན་རྗེས་དྲན་ཞུ་བ་དེ་ཕན་ཐོགས་རེད་བསམ་དྲན་གྱི་འདུག་ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་ལྟེ་གནས་ཁང་གི་འགན་འཛིན་བསོད་ནམས་དཔལ་ལྡན་ལགས་ཀྱིས། ཚོགས་པའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གོ་སྟོན་དང་བསྟུན། བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ལས་རིམ་གྱི་ཆ་ཤས་སུ། རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ཁྱད་མཁས་མི་སྣའི་ཆེད་དོན་བགྲོ་གླེང་འདི་ཉིད་གོ་སྒྲིག་ཞུས་པའི་སྐོར་ལ་གསུངས་ཤིང་། བགྲོ་གླེང་འདིའི་ཐོག་ལ་གཙོ་བོ་རྒྱལ་བའི་མཛད་འཕྲིན་སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་དབར་གྱི་དོར་ཐབས་མེད་པའི་འོས་འགན་དང་དད་དམ་སྐོར་སོགས་བརྗོད་གཞི་ཁག་དྲུག་གི་ཐོག་ལ་བགྲོ་གླེང་གནང་ཡོད་པ་གསུངས་སོང་། ང་ཚོའི་ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་ལྟེ་གནས་ཁང་ནས་ཀྱི་ད་ལོའི་གོ་སྐབས་འདི་བརྒྱུད་བྱས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་གྱི་ཆ་ཤས་ཅུང་ཟད་ཙམ་ཅིག་ང་རང་ཚོས་ཀྱི་སྒྲུབ་ཐུབ་ཡ་གི་ཆེད་དུ་ད་ལན་གྱི་ད་ལྟའི་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ཁྱད་མཁས་མི་སྣའི་ཆེས་མཐོའི་བགྲོ་གླེང་ཟེར་བྱས་ད་ང་ཚོ་གི་གཙོ་བོ་འདི་མཁས་པའི་བགྲོ་གླེང་འདི་རེད། འདིའི་ཐོག་ལ་གི་བརྗོད་གཞི་ཆ་མཚོན་པ་ཡིན་ན། གཙོ་བོ་དེ་ནི་རྒྱལ་བའི་གི་མཛད་པ་འཕྲིན་ལས་དང་ལྷག་པར་དུ་དེའི་ནང་ལོགས་ནས་ང་རང་ཚོ་གི་གངས་ཅན་བོད་མི་དང་གོང་ས་མཆོག་གི་དབར་ལ་ཡ་གི་དོར་ཐབས་མེད་པའི་གི་འོས་འགན་དང་དད་དམ་དང་དེ་འདྲའི་གི་སྐོར་ལ་ཡ་ང་ཚོས་གི་བགྲོ་གླེང་ཞུ་ཡ་དེ་དེ་འདྲའི་ཅིག་ཆགས་བསྡད་ཤག་རེད་བ་ལ། བརྗོད་གཞི་དེ་ཚོ་ཡིན་པ་ཡིན་ནའི་ང་རང་ཚོས་གི་ད་ཅིག་དེ་འདྲའི་དངོས་གནས་གི་མཁས་པ་དང་ང་རང་ཚོས་ཚོགས་ཆུང་ཟུར་འཛུགས་བྱས་བྱས་གི་དེ་འདྲའི་གི་མཁས་པ་དང་དེ་འདྲའི་མཉམ་དུ་གྲོས་བསྡུར་ཞུས་བྱས་གི་ད་ལོ་གི་ཁྱད་མཁས་མི་སྣའི་བགྲོ་གླེང་འདི་ནང་བརྗོད་གཞི་དྲུག་ཅིག་ང་ཚོས་ཀྱི་དེ་འདྲའི་གཏན་འབེབས་ཞུས་ཟིན་པ་ཡིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་རྒྱ་གར་དབུས་ཁུལ་དུ་རྟེན་གཞི་བྱས་པའི་བོད་མིའི་སློབ་གྲྭ་ཁག་ཏུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཁ་ཉིན་ཕྱི་ཚེས་1རེས་གཟའ་སྤེན་པའི་ཉིན་བན་དྷ་ར་ནོར་རྒྱས་གླིང་དུ་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཀྱིས་མན་སྤར་ཕན་བདེ་གླིང་དུ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ཨམ་བི་ཀ་པུར་གྲོང་ཁྱེར་དུ་ཕེབས་འབྱོར་སྐབས་སུ་མན་སྤར་ས་གནས་འགོ་འཛིན་ཚེ་དབང་དབྱངས་མཚོ་ལགས་ཀྱིས་གཙོས་པའི་མན་སྤར་སམ་བྷོ་ཊ་ཉིན་སློབ་ཀྱི་དགེ་ཆེ་ཟླ་བ་ཚེ་རིང་ལགས་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཞོན་ལྷག་པ་ལགས། ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་ཕུན་ཚོགས་སྟོབས་རྒྱལ་ལགས། ས་གནས་འཕྲོད་བསྟེན་སྨན་ཁང་གི་འགན་འཛིན་ཀརྨ་འཕྲིན་ལས་ལགས་བཅས་ནས་ཕེབས་བསུ་དང་སྦྲགས་མན་སྤར་སམ་བྷོ་ཊ་ཉིན་སློབ་ཏུ་གཟིགས་སྐོར་རྟོག་ཞིབ་ཀྱིས་གནས་སྟངས་རྒྱུས་ལོན་གནང་འདུག། སྐབས་དེར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སློབ་ཕྲུག་གི་ཕ་མ་རྣམས་དང་ཐུག་འཕྲད་ཀྱིས་ཕྲུ་གུའི་རྒྱུད་ལ་དཔེ་ཀློག་གི་གོམས་གཤིས་བཟང་པོ་བསྐྲུན་ཐབས་དང་མ་འོངས་ཕུགས་བསམ་ལྡན་པ་གང་ཞིག་བཟང་སྤྱོད་ལྡན་པའི་ཕྲུ་གུ་གསོ་སྐྱོང་ཐད་ལ་ལམ་སྟོན་གནང་བ་མ་ཟད། སློབ་གྲྭའི་དགེ་རྒན་རྣམས་ལ་དགེ་རྒན་གྱི་ཆེད་ལས་འདི་བཞིན་གལ་འགངས་ཆེ་བའི་ཆེད་ལས་ཤིག་ཡིན་པ་དང་། སློབ་ཕྲུག་ལེགས་ཉེས་གང་འདྲ་ཞིག་ཡོང་མིན་དགེ་རྒན་དང་ཕ་མ་ཚང་མར་འགན་འཁུར་ཡོད་པས་ཚང་མས་ནུས་པ་མཉམ་སྤུངས་དགོས་པའི་ལམ་སྟོན་གནང་སྟེ། སློབ་གྲྭའི་འཛིན་ཁང་དང་ལས་ཤག་སོགས་སུ་གཟིགས་སྐོར་རྟོག་ཞིབ་ཡང་གནང་ཡོད་པ་རེད། ཁ་ཉིན་ཕྱི་ཚེས་2རེས་གཟའ་ཉི་མའི་ཉིན་ལ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ས་གནས་འགོ་འཛིན་དང་བརྒྱ་དཔོན། ཕ་མའི་འཐུས་མི་བཅས་དང་ལྷན་དུ་བཞུགས་མོལ་ཚོགས་འདུ་སྐོང་ཚོགས་དང་སྦྲགས། ས་གནས་ཀྱི་དགོན་སྡེ་ཁག་ལ་མཆོད་མཇལ་དང་ས་གནས་ཀྱི་ཞིང་ལས་ཐོན་སྐྱེད་སོགས་ལ་གཟིགས་སྐོར་གནང་སྟེ། མན་སྤར་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཀྱིས་ད་རིང་རེས་གཟའ་ཟླ་བའི་ཉིན་ལ་ཨོ་རི་ཤ་ཕུན་ཚོགས་གླིང་དུ་ཕེབས་ཐོན་གནང་ཡོད་པ་རེད། ཐེངས་འདིར་རྒྱ་གར་དབུས་ཁུལ་གྱི་འཚམས་གཟིགས་འདིའི་ཁྲོད་ལ་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་ལྷན་དུ་ཤེས་རིག་ལས་ཁུངས་ཀྱི་ཚན་རིག་ཤེས་ཡོན་འགན་འཛིན་རྡོ་རྗེ་དབང་འདུས་ལགས་དང་འཆར་འགོད་ཚན་པའི་ལས་བྱེད་རྡོ་རྗེ་དབང་ཕྱུག་ལགས་ལྷན་བཅར་ཡོད་པ་རེད། ཁ་ཉིན་ཕྱི་ཚེས་31རེས་གཟའ་པ་སངས་ཉིན་ལ་བཞུགས་སྒར་དུ་ཕེབས་པའི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ལས་འཆར་ཐོག་ལ་རྒྱབ་སྐྱོར་གནང་མཁན་འབུམ་རམས་པ་ཨའི་མོན་ལགས་ཀྱིས་གཙོས་པའི་འཕྲུལ་རིག་ཆེད་ལས་མི་སྣ་དང་གཏོང་ཕོད་ཅན་གྱི་སྦྱིན་བདག་སོགས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་ནས་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་ཚོགས་ཁང་ནང་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་དང་མཇལ་འཕྲད་གནང་ཡོད་པ་རེད། མཇལ་མོལ་སྐབས་སུ་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་ཆོས་དང་རིག་གཞུང་སྐད་ཡིག་ཐོག་ལ་དམ་དྲག་དང་བོད་མཐོ་སྒང་གི་ཁོར་ཡུག་ལ་གཏོར་སྐྱོན། བོད་ནང་གི་སྒེར་གཉེར་སློབ་གྲྭ་ཁག་བཙན་དབང་གིས་སྒོ་བརྒྱབ་ཏུ་བཅུག་སྟེ་བོད་ཕྲུག་རྣམས་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་བྱས་པ་སོགས་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་འགྲེལ་བརྗོད་གནང་སྟེ། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་ནས་དེང་དུས་འཕྲུལ་རིག་ཡར་རྒྱས་དང་འཚམ་པའི་བཅོས་མའི་རིག་ནུས་ཀྱི་ཐོག་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་ཐོག་ལ་ཞབས་ཞུ་སྒྲུབ་བཞིན་ཡོད་པར་བསྔགས་བརྗོད་དང་འབྲེལ། ཞིབ་འཇུག་ཁང་གི་ལས་དོན་ཐོག་ལ་རྒྱབ་སྐྱོར་གནང་རྒྱུ་གལ་ཆེན་པོ་ཡིན་པ་གསུངས་འདུག། ཡང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་རྒྱ་ནག་གཞུང་གིས་བོད་མི་རིགས་རྒྱ་སྒྱུར་གྱི་སྲིད་བྱུས་ལག་བསྟར་སྐོར་དང་། རྒྱ་ནག་གཞུང་གིས་བོད་ཀྱི་ཁྲིམས་མཐུན་བདག་དབང་ལ་ལོག་འགྲེལ་བྱེད་བཞིན་པའི་སྐོར། དེ་བཞིན་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་འགན་འཁུར་དུ་བཅུག་དགོས་པའི་སྐོར་ལ་གསལ་བཀྲོལ་གནང་འདུག། བཞུགས་སྒར་དུ་ཕེབས་པའི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ལས་འཆར་ཐོག་ལ་རྒྱབ་སྐྱོར་གནང་མཁན་འཕྲུལ་རིག་ཆེད་ལས་མི་སྣ་སོགས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ནས་ཡང་ཉིན་དེར་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་མཇལ་འཕྲད་གནང་ཡོད་པ་དང་། མཇལ་མོལ་སྐབས་སུ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་སྐུ་ཚབ་ཚོགས་ཆུང་ནས་སྤྱི་ཡོངས་ཀྱི་བོད་མིའི་སྤྱི་ཚོགས་ཡར་རྒྱས་གོང་འཕེལ་དང་། བྱེ་བྲག་ཏུ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ལས་གཞིའི་ལས་འཆར་ཁག་ལ་རྒྱབ་སྐྱོར་རྒྱུན་མཐུད་གནང་བཞིན་པར་ཡི་རང་བསྔགས་བརྗོད་ཞུས་ཡོད་པ་རེད། སྐབས་དྲུག་པའི་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ཚོགས་མི་རྣམ་པའི་ལས་ཡུན་གཙང་བར། ཉེ་ལམ་སྤྱི་ཟླ་10པའི་ཚེས་30ཉིན་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ནས་ས་གནས་མི་མང་གི་ཚོགས་ཁང་ནང་དུ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་ཚོགས་གནང་ཡོད་པ་རེད། ཐུགས་རྗེ་ཆེ་ཞུའི་མཛད་སྒོའི་ཐོག་ལ་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་ལགས་དང་། སྡེ་དཔོན་གཞོན་པ་ཚེ་རིང་དབང་ཕྱུག་ལགས། ལྷན་ཚོགས་ཀྱི་འཐུས་མི་བཀྲ་ཤིས་རྣམ་རྒྱལ་གཡག་རྫི་ལགས་དང་། བསྟན་འཛིན་ཆོས་འཕེལ་ལགས། གུ་ལམ་མེན་དི་ལགས། ཀརྨ་རྣམ་དག་ལགས། ལས་འཆར་འགན་འཛིན་ཚེ་དབང་རྒྱལ་མཚན་ལགས། འཆར་འགོད་པའི་ལྟ་རྟོག་པ་རྡོ་རྗེ་ལགས་དང་ལས་རོགས་བཟང་པོ་ལགས་བཅས་ཕེབས་ཞུགས་གནང་འདུག། མཛད་སྒོའི་ཐོག་ལ་ལ་སྤྱི་བཀྲ་ཤིས་དོན་གྲུབ་ལགས་ཀྱིས་ཕེབས་བསུའི་འཚམས་འདྲི་དང་སྦྲགས། ད་བར་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་འཛུགས་སྐྲུན་ཡར་རྒྱས་དང་གཞུང་ལམ། འཐུང་ཆུ། དེ་བཞིན་ཉམ་ཐག་ཁྱོ་ཤན་ལ་རོགས་སྐྱོར་སོགས་སྤྱི་ཚོགས་བདེ་དོན་གྱི་ལས་དོན་མང་པོའི་ཐོག་ལ་ མཐུན་འགྱུར་རམ་འདེགས་གནང་དང་གནང་མུས་ལ་བོད་མིའི་སྒྲིག་འཛུགས་དང་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། སྐབས་དེར་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་བོད་མིའི་སྤྱི་ཚོགས་བདེ་དོན་ཐོག་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཞལ་བཞེས་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར་མི་མང་ཞབས་ཞུ་བསྒྲུབ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་བསྐྱར་ནན་གནང་འདུག། ཐུགས་རྗེ་ཆེ་ཞུའི་མཛད་སྒོ་དེ་མ་ཚོགས་གོང་ལ་གསར་དུ་འཛུགས་སྐྲུན་གནང་བའི་ས་གནས་འཐུས་ཚོགས་ཀྱི་ཚོགས་ཁང་དང་གཞིས་གྲོང་དགུ་པའི་སྤྱི་ཁང་། མངའ་རིས་མི་མང་ཚོགས་ཁང་། ཁ་ཆེ་ལྷ་ཁང་། ཆུ་ཤུལ་གྱི་གྱང་ཟམ་བཅས་དབུ་འབྱེད་གནང་འདུག་པ་མ་ཟད། གཞིས་གྲོང་གཉིས་པ་དང་བཞི་པའི་མི་མང་ཚོགས་ཁང་དང་རུ་ཐོག་དགོན་པའི་ཐབ་ཚང་། གཡུང་དྲུང་ལྷ་རྩེ་དགོན་གྱི་དཔེ་མཛོད་ཁང་བཅས་ཀྱི་རྨང་རྡོ་བརྩིགས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་voeasia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།